ཨོ་ལགས་སོ། དེ་རིང་ཉི་མ་བཟང་བོ་སྐར་མ་བཟང་བོ་བཀྲ་ཤིས་པའི་ཉི་མ་དོན་འགྲུབ་པའི་ཉི་མ་ཕུན་སུམ་ཚོགས་པའི་སྐར་མ་བདེ་ལེགས་འབྱུང་བའི་ཟླ་བ། དེ་ར་སྐལ་བ་ལྡན་ཞིང་གསེར་ར་ཞིབ་མོ་ལྟ་བུའི་དུས་ཚིགས་འདིར། ངས་བསམ་དོན་འགྲུབ་པའི་མཆོད་རེ་འཕངས་ན། ཡ། མཆོད་སློབ་མ་མཆོད་བླ་མ་ཡི་དམ་མཆོད་སངས་རྒྱས་བྱང་སེམས་མཆོད་དཔའ་བོ་མཁའ་འགྲོ་མཆོད་ཆོས་སྐྱོང་སྲུང་མ་མཆོད། ཡུལ་ལྷ་གཞི་བདག་མཆོད་ནོར་ལྷ་གཏེར་བདག་མཆོད་ས་འདིའི་ས་བདག་མཆོད་གནས་འདིའི་གནས་བདག་མཆོད། སངས་རྒྱས་སྟོང་གི་གདན་ས་རྒྱ་གར་རྡོ་རྗེ་གདན་ལ་མཆོད། སྤྱན་རས་གཟིགས་ཀྱི་གནས་མཆོག་པོ་ཏ་ལ་ཡི་ཞིང་ཁམས་མཆོད། གདོང་དམར་བོད་པའི་ཕ་ས་སྟོད་ཀྱི་མངའ་རིས་སྐོར་གསུམ་མཆོད། བར་གྱི་དབུས་གཙང་རུ་བཞི་མཆོད། སྨད་ཀྱི་མདོ་ཁམས་སྒང་དྲུག་མཆོད། འཇམ་དབྱངས་བཞད་པའི་གདན་ས་ཨ་མདོ་བཀྲ་ཤིས་སྒོ་མང་མཆོད། གངས་ལྗོངས་གཡང་གི་ར་བ་ནས་སྐྱིད་ལ་རྨ་རྒྱལ་བོམ་ར་མཆོད། འདི་ལོའི་ཤར་གྱི་སོ་མཚམས་ནས་གཉན་ཆེན་སྔོན་ལ་གཡུ་རྩེ་མཆོད། ཡ། ད་འཛམ་གླིང་ཉི་མའི་འོད་ཟེར་འཕྲོས་ཡོད་གི། དཔོན་པོ་ཟླ་བའི་གཟི་མདངས་རྒྱས་ཡོད་གི། ཧ་མ་རི་རྒྱལ་ལྷུན་པོ་བཞུགས་ཡོད་གི། ཕུ་ནུ་སྐར་ཚོགས་རང་བཞིན་ཤར་ཡོད་གི། སྟོད་ཕྱོགས་འབྲོག་པའི་འཚོ་བ་སྐྱོང་ཡོད་གི། བར་ན་གྲོང་དང་གྲོང་ཁྱེར་ཆགས་ཡོད་གི། སྨད་ཕྱོགས་རོང་བའི་འབྲུ་དྲུག་སྨིན་ཡོད་གི། འདི་ན་སྲིན་འབྱོར་རིག་གསུམ་དར་ཡོད་གི། ནང་ན་ཟས་རིགས་སྡེར་ཁ་བསྒྲིགས་ཡོད་གི། གཡས་ན་རྫ་རིའི་མུ་ཏིག་སྤུངས་ཡོད་གི། གཡོན་ན་ཚང་ཚིང་གཡུ་ལོ་སྐྱེས་ཡོད་གི། མཁའ་ན་མཛེས་པའི་སྤྲིན་དཀར་རྒྱུ་ཡོད་གི། བྱང་ན་ཆུ་མགོ་དཀར་ཟླའི་བཞུར་ཡོད་གི། ཤར་ན་རིན་ཆེན་གཡང་འདུས་སྤུངས་ཡོད་གི། ལྷོ་ན་གཡུ་ཡི་དབང་འདུས་བརྗིད་ཆགས་གི། ནུབ་ན་རྒྱལ་ཁའི་དེའུ་དཔའ་ངོམ་གི། བདེ་སྐྱིད་འཚོ་བའི་འཛུམ་མདངས་བཞད་ཡོད་གི། རྒྱུ་ནོར་ལོངས་སྤྱོད་རྒྱ་མཚོ་འཁྱིལ་ཡོད་གི། སྐོར་བྲོ་བཀྲ་ཤིས་རྟགས་བརྒྱད་འཁྲབ་ཡོད་གི། ཨ་ལ་ལ་མོ་གླུ་སྐད་འགུག་ཡོད་གི། ང་ཚོ་ཤ་རྩེ་ཐང་ནས་འཛོམས་ཡོད་པས། ངའི་ཕ་ཡུལ་ཀླུ་ཆུའི་ངོ་སོ་ཡར་ལ་བསྟོད། ཡ། ད་མང་བོ་བཤད་ན་ཉག་འགྲོ་ནས། ཉུང་ཉུང་བཤད་ན་བསྡུ་དཀའ་ནས། ད་མང་ཉུང་རན་པའི་གཏམ་ཞིག་བཤད་ན། ང་བཤད་གི་ཞི་ལིས་བཤད་བདེ་གི། ནང་ཁྲོན་པས་ཉན་ན་ཉན་བདེ་གི། གཏམ་ཤ་ར་འདྲ་གི་གྲབ་གྲབ་ཟིག་བཤད་ན། ར་ལག་མང་ན་བསྡུ་དཀའ་གི། གཏམ་སྒོ་ར་འདྲ་གི་ཙོག་ཙོག་ཟིག་བཤད་ན། ཐེམ་པ་མང་ན་བརྩི་དཀའ་གི། གཏམ་ལུག་ར་འདྲ་གི་ལྗིར་ལྗིར་ཟིག་བཤད་ན། ང་བཤད་གི་ཞི་ལིས་བཤད་བདེ་གི་ར། ནང་ཁྲོན་པས་ཉན་ན་ཉན་བདེ་མོ་རེད་ལ། ཡ། ད་དགེ་བཤེས་ཆོས་དབྱིངས་ཀྱི་བདག་པོ། སྔགས་པ་ལྷ་སྲུང་གི་བདག་པོ། མཁས་པ་སྐྱེས་དབྱངས་ཀྱི་བདག་པོ། དཔོན་པོ་ཧྲི་དབྱངས་ཀྱི་བདག་པོ། ཕྱུག་པོ་ནོར་དབྱངས་ཀྱི་བདག་པོ། སྟག་ཤར་དཔའ་དབྱངས་ཀྱི་བདག་པོ། སྨན་ཤར་ཟས་དབྱངས་ཀྱི་བདག་པོ། བོད་པ་རྟེན་འབྲེལ་གྱི་བདག་པོ་ཡིན་པས། ངས་བཀྲ་ཤིས་ཁ་གཡང་རེ་འཇོག་ཡ། ཡ། རྗེ་བླ་མ་བཟང་བོའི་ཆོས་སྲོལ་གྱིས། ཆོས་མདོ་སྔགས་བསྟན་པ་ཡོངས་ལ་དར་ངེས། ཡང་ཡང་དར་བའི་བཀྲ་ཤིས་འཇོག་གོང་དཔོན་པོ་བཟང་བོའི་སྐུ་བསོད་ཀྱིས། རུ་སྡེ་བ་ཡོངས་ལ་བདེ་སྐྱིད་ལྡན་ངེས། ཡང་ཡང་ལྡན་པའི་བཀྲ་ཤིས་འཇོག་ཧ། ཨ་ཁུ་བཟང་བོའི་བསོད་ནམས་ཀྱིས། བུ་ཚ་བོ་ཀུན་གྱིས་རླུང་རྟ་དར་ངེས། ཡང་ཡང་དར་བའི་བཀྲ་ཤིས་འཇོག